COVID-19 is spreading faster in India than anywhere else in the world. The second wave is growing every day. The deadly second wave indeed, and the numbers are not showing any sign of it getting any better. འདས་པའི་ཉིན་ཤས་ནས་རྒྱ་གར་ནང་ཉིན་རེར་མི་གྲངས་200000་ལྷག་ལ་ཡ་ཏོག་དབྱིབས་ནད་གཞི་ཕོག་པ་དང་། འདས་གྲོངས་སུ་སོང་མཁན་དེ་སྔ་ལས་རྦད་ཇེ་མང་དུ་འགྲོ་བའི་གནས་སྟངས་གྱུར་བ་དང་། ལྷག་པར་དུ་བརྒྱུད་ལམ་ཁག་ཅིག་ལ་ཡ་གཞིགས་ན། ཁ་སྔོན་ཚེས་20ཉིན་ནད་གཞི་ཕོག་མཁན་གསར་པ་209290དང་འདས་གྲོངས་སོང་མཁན་2120བྱུང་ཡོད་པ་འཁོད་འདུག་རྒྱ་གར་ནང་ཏོག་དབྱིབས་གཉན་རིམས་ཀྱི་སེ་ཀེན་ཌ་ཝེབ་འམ་ཚ་རླབས་གཉིས་པའི་ཁྲོད་འདིར་དབུས་དང་མངའ་གཞུང་གཉིས་ནས་མང་ཚོགས་ངོས་ནས་མུ་མཐུད་ནད་ཡམས་སྔོན་འགོག་གི་ཐབས་ལམ་སོགས་བསྟེན་དགོས་པའི་འབོད་སྐུལ་གནང་མུས་ཡིན་པ་རེད། ད་རེས་འདི་ག་རླུང་འཕྲིན་ཁང་ནས་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་སུ་ཏོག་དབྱིབས་ནད་ཡམས་ཀྱི་ཚ་རླབས་གཉིས་པ་དང་འབྲེལ་བཅར་འདྲི་ཁག་ཅིག་ཞུས་ཡོད། ལགས་སེ། ཨེམ་ཆི་བརྩོན་འགྲུས་ལགས་དང་ཐོག་ང་ཚོ་ལས་རིམ་ཐོག་ཕེབས་པར་འཚམས་འདྲི་དང་སྦྲགས་བྱས། ད་ངས་དང་ཐོག་འདི་བཀའ་འདྲི་ཞུ་གི་ཡིན། ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཡ། ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་སེ་ཀེན་ཌ་ཝེབ་ཚ་རླབས་གཉིས་པ་དེ་འདུག་འགྲོ་བཞིན་པའི་ད་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འདས་པའི་ད་ཟླ་བ་འདི་གི་ཚེས་15ནས་འདུག་བལྟས་པ་ཡིན་ན། ཉི་མ་ནས་ད་ཅིག་རྒྱ་གར་ནང་ལོགས་ལ་ཡ། ནད་གཞི་ཕོག་མཁན་དེ་བརྒྱད་འགྲོ་ཡ་དང་ད་ག་ནང་བཞིན་མི་གཅིག་1000ལྷག་ཙམ་འདུག་ཅིག་ད་འདས་གྲོངས་སུ་སོང་བའི་གནས་སྟངས་ཆགས་བསྡད་འདུག་དེའི་ཁྲོད་ལ་ཡ་ད་རྒྱ་གར་དེ་འཛམ་བུ་གླིང་ནང་ལོགས་ནས་ད་ནད་གཞི་ཕོག་མཁན་གྱི་ད་གྲངས་ཐོ་ཚད་མཐོ་ཤོས་གཉིས་པ་ཆགས་བསྡད་ཀྱི་འདུག་སོང་ཙང་ད་སེ་ཀེན་ཌ་ཝེབ་ཚ་རླབས་གཉིས་པ་དེ་ག་འདྲས་ཡོང་བ་འདྲ་ཞིག་ཡིན་ན། ད་དེ་ཚ་རླབས་གཉིས་པ་དེ་ད་ལྟ་བྱུང་ཡས་དེ་ལ་ཡ་ད་རྒྱུ་རྐྱེན་ཁ་ཤས་ཤིག་འདུག་རྒྱུ་རྐྱེན་དང་པོ་དེ་ལ་ཡ་ད་ཅིག་ག་ས་གཉན་སྲིན་ཁོ་རང་ལ་འགྱུར་ལྡོག་ཕྱིན་རྗེས། ད་ད་ལྟའི་ཆར་རྒྱ་གར་ནང་ལོགས་ལ་ཡ་ཁོང་ཚོ་ད་ཅིག་དོ་སྣང་བྱེད་དགོས་དེ་ད་སེམས་ཁྲལ་བྱེད་དུ་ཚོད་དཔག་བྱེད་དགོས་རེད། དེ་འདྲ་ཏིག་ཏིག་འདི་རེད་ཟེར་ཅིག་ཞུ་ཚོད་ཐེབས་ཀྱི་མ་རེད་དེ། ཌབ་བལ་མིའུ་ཊེ་ཤན་ཟེར་ཅིག་གཉན་སྲིན་ཁོ་རང་ལ་ཡ་འགྱུར་ལྡོག་ཆུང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 ་ཕྲན་བུ་དེ་འདྲ་ཕྱིན་རྗེས་དེ་གི་ན་ཚ་འགོས་ལས་སླ་ཡོང་ཡས་ད་དེ་འདྲའི་གི་ད་ཅིག་ཆ་རྐྱེན་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་ལ་ཡ་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ད་ཅིག་འོས་བསྡུ་གི་ལས་གཞི་ཅིག་དེ་འདྲ་ཞིག་འགྲོ་དང་འགྲོ་བཞིན་པ་རེད། ད་ག་ནང་བཞིན་ད་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་ཆེན་པོ་དེ་འདྲ་མི་མང་པོ་ཅིག་མཉམ་དུ་འཛོམས་ཡ་ད་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ཚོའི་རྐྱེན་བྱས་ཅིག་ད་མི་མང་པོ་ཅིག་འདུ་འཛོམས་བྱེད་དུས་ན་ཚ་འགོ་ཡ་དེ་ཁོ་ཅིག་ཡིན་པ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་ན་ཚ་ཁོ་རང་གི་ད་འགྲོ་སྟངས་དེ་འདྲ་འདྲ་བོ་ཅིག་རེད། མི་མང་ཚོས་ཀྱི་གཟབ་གཟབ་གང་མང་ང་བྱས་ན་གི་དེ་ན་ཚ་འགོ་ཡ་དེ་ཉུང་རུ་འགྲོ་གི་རེད། ལྷོད་ཡངས་ག་དུས་བཏང་བ་ཡིན་ན་དེ་ན་ཚ་དེ་དར་ཁྱབ་ཆེ་རུ་འགྲོ་གི་རེད། ད་མང་པོ་ཅིག་གིས་ཁ་སང་ནས་རྙེད་ནས་སྣང་བ་དག་ཅིག་ད་ཅིག་ན་ཚ་ཉུང་ཉུང་ཞིག་འདུག་ད་ཅིག་སྣང་མེད་བཏང་འདུ་འཛོམས་བྱེད་ཡ་འདུ་འཛོམས་བྱེད་ཡ་ཆང་ས་ད་འདི་ཚོ་ཆ་ཚང་ཅིག་ཕྱིན། ད་ད་ལྟའི་ཆ་ལ་ད་ཅིག་དེ་ནས་ཨ་ནི་པ་ད་ན་ཚ་འགོ་ཡ་འགྲོ་དུས་ཡང་སྡེབ་གཅིག་ལ་མང་པོ་ཅིག་ཆགས་ཡོང་གི་འདུག་བ། ད་ཨ་ནི་ཅིག་ད་ཁོ་ན་ཚ་དེ་ཡར་འཕར་ཆགས་དེ་དེ་ཁོ་ད་ཁོ་རང་ད་ན་ཚ་ཁོ་རང་རང་གི་ཁྱད་ཆོས་ཅིག་རེད། ལགས་སེ། ད་ང་གཉན་སྲིན་ངོ་བོ་འགྱུར་ལྡོག་དང་འབྲེལ་ནས་ཨེམ་ཆི་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་གི་ད་ལྟ་གཉན་སྲིན་ངོ་བོ་འགྱུར་ལྡོག་ཕྱིན་ཡས་དེ་ད་ད་ཁྱབ་གདལ་འགྲོ་ཡས་དེ་ཁོ་མྱུར་པོ་ཞེ་པོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་ཙང་། རྒྱ་གར་ནང་ལོགས་ལ་ད་གཉན་སྲིན་ངོ་བོ་འགྱུར་ལྡོག་མ་འདྲ་མང་པོ་ཅིག་ད་ད་སེམ་པལ་ཞུ་དགོས་རེད་བ། དེ་བརྟག་དཔྱད་གནང་བའི་སྐབས་སུ་ཤེས་རྟོགས་བྱུང་འདུག་བ། སོང་ཙང་དེ་ཡང་ཉེན་ཚབས་ཆེ་ལོས་ག་ཚོད་ཆགས་ཡོད་རེད། ད་ལྟ་འདི་རེད་ཤག་ད་ཅི་ཞུས་པ་རེད། གཉན་སྲིན་འགྱུར་ལྡོག་ཕྱིན་དེ་མིའུ་ཊེ་ཤན་ཟེར་གྱི་རེད་བ། རྒྱ་གར་ནང་ད་ལྟ་ཁོ་རང་ཚོ་དོགས་པ་ཟ་ཡ་གཅིག་འདི་ཌབ་བལ་མིའུ་ཊེ་ཤན་ཟེར་བྱས་གཅིག་ཡོད་རེད། ད་ད་ལྟ་སྤྱིར་བཏང་གི་འཛམ་གླིང་ཡོངས་ལ་ང་ཚོ་ད་ཅིག་གཉན་ནས་དངངས་སྐྲག་དངངས་འཚབ་བྱེད་ཡ་དང་ན་ཚ་འདི་གཉན་སྲིན་གྱི་འདི་འགྱུར་ལྡོག་ཕྱིན་པ་འགོས། ད་ཅིག་ལས་སླ་བ་འདི་ད་ལྟ་ཡུ་ཀེ་སི་ཊེ་རེན་གཅིག་བྱས། ད་ག་ནང་བཞིན་བྷ་ར་ཟི་ལི་ཡན་སི་ཊེ་རེན་བྱས། སའུ་ཐ་ཨ་ཧྥི་རི་ཀན་སི་ཊེ་རེན་བྱས། ད་ད་ལྟ་རྒྱ་གར་ནང་ལོགས་ལ་དཀའ་ངལ་ཅིག་འཕྲད་ཡ་དེ་ཕལ་ཆེར་ཕལ་ཆེར་ད་ད་ཡུ་ཀེ་སི་ཊེ་རེན་གཅིག་བྱས། ད་ག་ནང་བཞིན་རྒྱ་གར་ནང་ལ་ཌབ་བལ་མིའུ་ཊེ་ཤན་ཡོད་པ་བྱས། ཁ་སང་ཐོག་མར་དུ་བཤད་ཡ་བྱས་ན། ད་ལྟ་ཨ་རི་གི་སི་ཊེ་རེན་གཅིག་དང་རྒྱ་གར་གྱི་ལོ་ཀལ་སི་ཊེ་རེན་གཅིག་གཉིས་ཀ་མཉམ་དུ་གཉན་སྲིན་གཅིག་ནང་ལ་འགྱུར་ལྡོག་ཕྱིན་པ་བྱས། འདི་གི་ད་ཅིག་ག་ཚོད་བརྟག་དཔྱད་བྱེད་དུས་ངོས་འཛིན་བྱེད་ཡ་གི་ཁག་ཁག་ཡོད་པ་དང་། ཨ་ནི་འགོས་ཡ་གི་ཅིག་ལས་སླ་བ་ཡོད་པ། དེ་འདྲའི་འདྲ་བོ་ད་ད་ལྟའི་ཆ་ལ་ང་ཚོ་ནད་རྟགས་དེ་ཚོ་ཅིག་ལྟ་ཡོང་འདི་བྱེད་དུས། རྒྱ་གར་ནང་ལོགས་ལ་རེད་ཤག་ལོ་ཆུང་ང་མང་པོ། བརྒྱ་ཆ་65ཙམ་ཞིག་ལྡི་ལི་འདྲ་བོ་ཆ་བཞག་ན་ལོ་45ལས་ཉུང་བ་རེད་ཤག་ཨ་ནི་ཁ་སང་སྔོན་མ་འདས་པའི་ལོ་ནང་ལོགས་ལ་ཡ་ཁ་ཤས་ལ་ཡ་ཨེ་སིམ་ཊོ་མེ་ཊིག་མང་པོ་ཞེ་པོ་ཅིག་འདུག་ན་ཚ་ཡོད་པ་ནད་རྟགས་མེད་པ་དེ་འདྲ། ད་ད་ལྟའི་ཆ་ལ་མང་ཆེ་ལ་ནད་རྟགས་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་ལྟ་གང་ལྟར་ཉེ་ཆར་ད་ད་ལྟ་ཀང་ར་ནང་ལོགས་ལ་མང་པོ་ཞེ་པོ་ཅིག་འཕར་ཡོང་གི་འདུག་ང་རང་ཚོ་བོད་མི་ནང་ལོགས་ལ་ཁ་ཤས་ཤིག་ཐོན་སོང་། ཁོང་ཚོ་ནང་ལ་མང་ཆེ་ལ་ནད་རྟགས་འདུག་ལགས་སེ། ལགས་སེ། ཨེམ་ཆི་ལགས། ད་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། གཉན་སྲིན་ངོ་བོ་འགྱུར་ལྡོག་ཕྱིན་པ་ལ་བརྟེན་ནས་ད་མིའུ་ཊེ་ཤན་དེ་གིས་ད་ལྟ་ནད་རྟགས་གསར་པ་ཁག་ཅིག་ཐོན་བསྡད་འདུག་སོང་ཙང་ནད་རྟགས་གསར་པ་ག་རེ་ག་རེ་ཡིན་མེད་དང་། ད་ག་ནང་བཞིན་ད་གང་ཟག་སུ་ན་བ་འདྲ་ཞིག་ནས་ལས་ཨ་ནི་དེ་མ་ཐག་ཏུ་ག་རེ་གནང་དགོས་ཡ་ཡོད་རེད། ཨ་ནི་ཡང་ཅིག་ནད་རྟགས་དེ་ཉི་མ་ག་ཚོད་ཅིག་ན་ཚ་དེ་ད་ནད་གཞི་དེ་ཕོག་ཡོད་པ། ཉི་མ་ག་ཚོད་ནང་ལོགས་ལ་ཅིག་ཤེས་རྟོགས་ཐུབ་ཀྱི་ཡོད་ན། ད་ད་ལྟ་མང་ཆེ་འདི་རེད་ཤག་ཅིག་ནད་པ་མཉམ་དུ་ཐུག་འཕྲད་བྱུང་ཅིག་སོ་སོ་ན་ཚ་འགོས་པ་རེད་ཅིག་ཡིན་ན། དེ་མང་ཆེ་ད་འདི་འགོས་ས་དེ་ཁོ་རང་ནད་རྟགས་ཐོན་ཡ་འགོ་བཙུགས་པ་ནས་བྱས་བྱས་ད་ཁོ་རང་most infectious ཟེར་གི་འདུག་ད་མི་ན་ཚ་ཁྱབ་ཡ་དེ་ཁོ་རང་ངོས་ནས་ད་ཅིག་འགོས་ཡ་དེ་འགོ་བཙུགས་འགྲོ་གི་འདུག་རྐང་བཙུགས་ནས་ད་བྱེད་དགོས་མ་རེད། ད་དེ་འགོས་ལས་སླ་རུ་འགྲོ་གི་ས་ད་དམིགས་བསལ་སྣ་ཆུ་ཐོན་ནད་རྟགས་ཐོན་གི་ཡོད་ན། ཨ་ནི་འོ་དེ་ནད་རྟགས་ཐོན་དུས་ད་འདི་ནས་ཨ་ནི་མང་པོ་ཅིག་ད་འགོས་ལམ་སང་འགོས་འགྲོ་གི་རེད་བ། ད་ད་ལྟ་ཆ་ལ་ཅིག་མང་པོ་ཅིག་སྔོན་མ་ནས་ཡོད་རེད། ད་ལྟ་ཅིག་ཁ་ལག་དྲི་མ་བྲོ་བ་མ་སླེབས་ཡ་དྲི་མ་མ་ཁ་ཡ་དེ་ཚོ་སྔོན་མ་ནས་ཡོད་པ་འདྲ་ཅིག་རེད། ཚ་བ་འབར་ཡ་དེ་ཚོ་ད་ད་ལྟའི་ཆ་ལ་ད་ལྟ་ཅིག་འགྱུར་ལྡོག་ཕྱིན་པ་mutation གསར་པ་དེ་ནང་ལོགས་ལ་ཡ་གྲོད་ཁོག་བཤལ་ཡ་བྱས། མགོ་ན་ཡ་བྱས། དེ་ནས་ཅིག་འབུར་ཏོག་དེ་འདྲ་ཐོན་པ་ཟེར་གི་ར་ད་rashes ཟེར་གི་རེད། དེ་འདྲས་དེ་འདྲས་བྱས། ཨ་ནི་མིག་དམར་པོ་ཆགས་ཡ། མིད་པ་མ་བདེ། མིད་པ་མ་བདེ་སྔོན་མ་དེ་ཡོད་རེད་དེ། ད་ད་ལྟ་དེ་ཅིག་མངོན་གསལ་དོད་པ་དེ་འདྲ་ཡོད་ས་རེད། ཨ་ནི་ཅིག་མཛུབ་གུ་རྩེ་དང་ལག་པ་དུ་བ་ལ་ཡ་ཚོན་ཁྲ་སྔོན་མོ་འགྱུར་འགྱུར་དང་སྣ་ཁུག་རྩེ་དུ་བ་དེ་འདྲས་ཅིག་discoloration ཟེར་གི་རེད་བ། སྔོན་པོ་འགྱུར་ཡ་དེ་འདྲས་ཀྱི་ད་དེ་འདྲ་ནད་རྟགས་དེ་འདྲ་གསར་པ་དེ་འདྲ་ཏོག་ཙམ་ཅིག་མངོན་གསལ་དོད་ཡ་ཡོད་ས་རེད། སྤྱིར་བཏང་ཁོ་ཀོ་བིད་ཀྱི་symptom རེད་བ་ཡིན་པ་རེད་དེ། ད་ལྟ་འདི་ལ་ཡ་ཏོག་ཙམ་མངོན་གསལ་དོད་པ་དེ་འདྲ་ཅིག་ཡོད་ས་རེད་ལགས། ལགས་སེ། ཡང་དེ་ཅིག་གལ་སྲིད་སོ་སོ་ལ་ནད་རྟགས་དེ་གའི་ཐོན་པ་ཡིན་ན་ཡང་དེ་མ་ཐག་ཏུ་ག་རེ་གནང་དགོས་ཡ་ ལགས། ད་དེ་ད་ལྟ་འདིར་སོ་སོ་དོགས་པ་ཡོད་པ་དང་ནད་རྟགས་ཆམ་ཚད་རིགས་ཡོད་པ་དང་སོ་སོ་གི་ད་ན་ཚ་དེ་ཡོད་བསམ་བྱས་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་ཤག་མང་པོ་ཅིག་བརྟག་དཔྱད་བྱས་ལ་ཞེད་སྣང་བྱེད་ཀྱི་འདུག་བརྟག་དཔྱད་བྱས་ལ་ཞེད་སྣང་བྱེད་དགོས་གལ་མ་ད་ཁོ་ཡིན་ན་ཡིན་པ་རེད། མེད་ན་མེན་པ་རེད། མེན་པ་རེད་ཅིག་ན་སོ་སོ་བློ་བདེ་པོ་བྱས་བྱས་བསྡད་ཡ་རེད། ཡིན་པ་རེད་ཅིག་ན་སོ་སོ་ཟུར་བཀག་ཞུ་ཡ་ལ་སོ་སོ་ཅིག་ཟུར་བཀག་དེ་ཏིས་ཅིག་ཞིབ་ཕྲ་བྱས་བྱས་ཅིག་བསྡད་ཡ་ཅིག་ཡོད་རེད་བ། འོ་དེ་སོང་ཙང་རྣམ་པ་ཚང་མའི་ངོས་ནས་ཅིག་ནད་རྟགས་ཕོག་པ་དང་isolation ཟེར་གི་རེད་བ། ཟུར་བཀག་དེ་དཔེ་གལ་ཆེན་པོ་རེད་ཤག་སོ་སོ་ད་ཅིག་མཐུན་རྐྱེན་གཞུང་གི་མཐུན་རྐྱེན་དང་དེ་འདྲའི་ཟུར་བཀག་གི་མཐུན་རྐྱེན་ཡག་པོ་མེད་པ་རེད་ན་སོ་སོ་ཤག་ཁ་སང་ཅིག་ལ་བཞུགས། ནང་མི་དང་དེ་ཚོ་མཉམ་དུ་ཞེ་དྲག་ཅིག་ད་འབྲེལ་བ་དམིགས་བསལ་མ་བྱས་པ་བྱས། ཞལ་ལག་མཆོད་དགོས་དེ་ཚོ་གི་ཟུར་དུ་ཁ་སང་དུ་མཆོད། ཅིག་ཁ་རས་གོན་ཡ་དང་འདི་བྱས། འདི་ནས་ཕར་བརྟག་དཔྱད་བྱས། བརྟག་དཔྱད་བྱས་ན་ག་ལ་གང་འཚམ་ཅིག་གསལ་པོ་ཞིག་ཧ་གོ་འགྲོ་གི་ར། ཡིན་པ་ཡིན་ནའི་ནད་རྟགས་དེ་ཚོ་ཅིག་ཆམ་པའི་རིགས་དེ་ཚོ་བཅས་ཅིག་མ་འགོས་པ་ཐབས་ཤེས་བྱེད་དུ་ཁ་རས་དེ་ཚོ་མུ་མཐུད་ཅིག་མཆོད་ན་ཡག་ཤོས་རེད་ཤག་ད་ནང་མི་སུ་ཡིན་འགྲོ་རེད། སོ་སོ་གི་གཉེན་ཉེ་ཚན་རོགས་པ་སུ་ལ་ཡིན་ནའི་ཅིག་ཆམ་པ་རིགས་དེ་ཚོ་ད་ལྟའི་ཆར་དུས་ཚོད་དེ་འདྲའི་ནང་ན་དངངས་འཚབ་ཆེན་པོ་ཞིག་འདུག་བ། དུས་ཚོད་རྐྱེན་གྱིས། འདིའི་ཆེད་བྱས་ཚང་མ་ལོ་ཁ་རས་དེ་ཚོ་མུ་མཐུད་ཅིག་མཆོད་ཡ་དང་ཅིག་ཕན་ཚུན་བར་ལ་བར་ཐག་བཞག་ཡ་དང་དེ་ཚོ་ཚང་མ་དཔེ་གལ་ཆེན་པོ་རེད་ཤག་འདི་དང་འབྲེལ་ནས་ང་ཨེམ་ཆི་ལགས་འདི་ཞིག་བཀའ་འདྲི་ཞུ་གི། ད་ང་ཚོ་གོ་ཡ་ལ་ཡ་ཁ་ཅིག་གིས་ད་ནད་རྟགས་རིགས་ཐོན་པའི་སྐབས་སུ་ཡ། ད་སོ་སོ་ཟུར་བཀག་བྱས་ནས་བཞུགས་རོགས། ད་ཟུར་བཀག་བྱས་ད་གནད་འགག་ཆགས་བསྡད་ཡོད་རེད་བ། ཡིན་ནའི་ལས་ཡང་ཏོག་དབྱིབས་ནད་གཞི་ཕོག་དེ་ངས་ཁོ་རང་ཚོ་གི་ངོ་ཤེས་རེད། གྲོགས་པོ་རེད། དེ་གས་ལ་ཨ་ནི་སྐད་ཆ་དྲིས་བྱས་སྨན་ཡང་ཁོ་རང་ཚོས་སྨན་ག་རེ་མཆོད་ཀྱི་ཡོད་ན་དེ་སོ་སོ་ཉོས་ནས་ཟས་བསྡད་ཡ་དེ་འདྲས་ང་ཚོ་གོ་ཡོང་གི་འདུག་སོང་ཙང་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་པས། གལ་སྲིད་ནད་གཞི་ཕོག་མཁན་གང་ཟག་ཅིག་ལ་ཁོ་རང་གིས་ད་ཞེ་ད་སོ་སོ་གི་གྲོགས་པོ་ཁོ་རང་ཚོས་སྨན་ག་རེ་མཆོད་ཡོད་ན་དེ་མཆོད་པ་ནི་སྨན་དེ་གའི་སྤྱིར་བཏང་གི་གཅིག་གྱུར་ཆགས་ཀྱི་ཡོད་རེད་པས། ག་འདྲས་རེད། ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ཟེར་ན་སྤྱིར་བཏང་ནས་ན་ཚ་རིགས་དེ་ཚོ་མང་ཆེ་ལ་ཡ་ཁོ་མི་རེ་རེ་ཁོ་རང་གི་གཟུགས་པོའི་གི་འདི་རེད། ན་ཚའི་གནས་སྟངས་རེད། འདི་གི་འགྱུར་བ་ཕྲན་བུ་ཕྲན་བུ་ཅིག་ཡོད་དུས། སྤྱིར་བཏང་ནས་ང་ཚོ་གི་self medication དེ་self medication ཟེར་སོ་སོ་སྨན་བཅོས་ཚན་སྨན་ཉོས་བྱས་སྨན་བཏང་ཡ་དེ་ཚོ་ང་ཚོ་གི་ལམ་སྟོན་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ད་ག་ཟེར་ན་སོ་སོ་ད་ལྟ་དམིགས་བསལ་གྱི་ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་19གི་ན་ཚ་ན་བ་འདྲ་བྱས་ན་སྨན་ཁང་ཆ་ཚང་ནང་ལ་ད་ལྟ་ག་ལ་གང་འཚམ་མཐུན་རྐྱེན་ཅིག་ཡོད་རེད། ཨ་ནི་ནད་གཞི་ག་ས་ད་ལྗིད་ལོས་ལ་དཔག་པའི་སྨན་ཏོག་ཙམ་འགྱུར་ལྡོག་ཡོད་རེད། སྨན་མ་འདྲ་མ་འདྲ་བྱས། ཨོག་སི་ཇན་བཏང་དགོས་ཡོད་ན་ག་ཚོད་བཏང་དགོས་ཡོད་མེད། སྨན་ག་རེ་བཏང་དགོས་ཡོད་མེད། ནད་རྟགས་ཞེ་དྲག་ཡང་ཅིག་ནད་གཞི་ཡང་ང་ཡིན་ན་སྨན་རིགས་ལོགས་ཀ་ཡོད་རེད། ནད་གཞི་ལྗིད་པ་ཡིན་ན་དེ་ལས་ལོགས་ཀ་བྱས། ནད་གཞི་ལྗིད་ཤོས་དེ་ལ་ཡང་དེ་གོ་ཡོད་རེད། དེ་ཕར་ཕྱོགས་གཅིག་ལ་ཕན་ན་སོ་སོ་ལ་ད་ག་རང་སྨན་ཟ་ཆ་ན་ཚ་གཅིག་པ་ཡིན་ན་ཁྱབ་ཅིག་ག་ཕན་གྱི་ཡོད་པ་ཁྱབ་ཀྱི་མ་རེད། ཁོ་སྨན་གྱི་རིགས་ཀྱི་དུས་ཚོད་བཏང་སྟངས་ཁྱད་པར་འདུག་ག་ད་སྨན་ཁང་ལ་ཡིན་ན་ཚང་མ་གཅིག་ཨེམ་ཆི་གཅིག་དང་དེ་ཚོ་གི་འོག་ལ་སྟངས་འཛིན་ནང་ལ་ཡོད་དུས་སྨན་ག་དུས་བཏང་དགོས་རེད། འགྱུར་ལྡོག་ག་འདྲས་ཕྱིན་ལ་ཡར་རྒྱས་འདི་ག་ལ་ཕྱིན་དུས་སྨན་དེ་འགྱུར་བ་བཏང་དགོས་རེད། དེ་ཧ་གོ་ཡོང་དུས་ང་ལ་ཏ་རིག་འདི་ནས་འདི་བར་དུ་བཏང་སོང་། ཚེས་གྲངས་འདི་དེ་བཤད་ནི་རང་ཡང་འདུག་ས་དྲག་གི་རེད་ཟེར་ན་འདི་ནོར་བསྡད་ཀྱི་ཡོད་རེད། ག་ཟེར་ན་སོ་སོ་གི་ད་འདི་དོ་བདག་སོ་སོ་གི་ན་ཚ་དང་དེ་ཅིག་ནད་རྟགས་དེ་ཚོ་ངོ་འཕྲོད་ཀྱི་ཡོད་ཀྱི་དེ་ནི་སྤྱིར་བཏང་ཅིག་ཡར་རྒྱས་ག་འདྲས་ཕྱིན་ཤག་དེ་ནས་ཡང་ཅིག་སྡུག་རུ་ཕྱིན་མེད་དེ་ཚོ་ཆ་ཚང་ཨེམ་ཆི་ཡག་གི་མགོ་ཚོས་ཀྱི་ཡོད་ཙང་འདི་དངོས་གནས་བྱས་ན་ཨེམ་ཆི་རང་ལ་ཅིག་ལམ་སྟོན་ཞུས་བྱས་སྨན་བཅོས་བྱས་འདི་གལ་ཆེ་ཤོས་རེད་ལགས། ལགས་སེ། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ད་ཚ་རླབས་གཉིས་པ་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ད་ང་ཚོ་དེ་སྔས་ནས་འགོ་བཙུགས་བྱས་ད་རྒྱ་གར་ནང་ལོགས་དང་པོའི་ཚེས་16ནས་འདུག་ཅིང་ད་སྔོན་ཁབ་བརྒྱབ་ཡ་འགོ་ཚུགས་རེད། འཕྲོད་བསྟེན་གྱི་དོན་དོན་ཞབས་ཞུ་བ་རེད། ད་ག་ནང་བཞིན་འདུག་ཅིང་ད་དགུང་ལོ་བགྲེས་སོང་ད་ཁོ་རང་ཚོ་ད་ད་ལྟའི་ཆ་ལ་ཏོག་དབྱིབས་གཉན་རིམས་ཀྱི་ད་ལྟ་གཉན་སྲིན་ངོ་བོ་འགྱུར་འགྲོ་གི་ཡོད་དུས། ཨ་ནི་སྔོན་ཁབ་དེ་གིས་ག་ཚོད་སྐྱོབ་ཐུབ་ཀྱི་རེད། ད་ད་ལྟའི་ཆ་ལ་ད་ག་རང་རེད། ད་སྔོན་ཁབ་འདི་གི་འགྱུར་སེང་ཅིག་ཕྱིན་ཡོད་རེད། ད་ལྟ་བར་དུ་ཉམས་ཞིབ་བྱས་པ་དེ་ད་དེ་ཅིག་འགྱུར་སེང་དང་དེ་ཚོ་ཅིག་ཉེ་ཆར་ཅིག་བྱུང་བ་རེད། དེ་ཡིན་པས་ད་ལྟ་བར་དུ་ད་ང་ཚོ་ཤེས་རྟོགས་ཡོད་པ་ལ་ཡ་སྔོན་ཁབ་འདི་གི་ཕན་གྱི་ཡོད་པ་མ་གཞི་ཕན་གྱི་མེད་པ་དེ་འདྲ་ད་ལྟ་མི་འདུག་ ཡིན་ཙང་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ལ་ཐབས་ལམ་ཡག་ཤོས་དེ་ད་སྔོན་ཁབ་རྒྱབ་ཡ་དེ་གཅིག་ཆགས་བསྡད་ཡོད་རེད། ཁ་རས་གྱོན་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལྟའི་ཆ་ལ་གནས་སྟངས་ཡར་འཕར་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་ན་ཚ་གི་དེ་ཉི་མ་ཉི་མ་ཡར་འཕར་ཡོང་གི་ཡོད་རེད། རྒྱ་གར་གཞུང་ངོས་ནས་ཨུ་ཚུགས་རྒྱབ་ཡ་དེ་ད་ཁབ་གང་མང་མང་རྒྱབ་ཡ་བྱས། ད་ད་ལྟའི་ཚོད་ལ་ཡིན་ན་ད་ཅིག་ང་ཚོ་ལ་ཐད་ཀར་ཡི་གེ་འདི་ཚོ་ད་ལྟ་འབྱོར་མ་སོང་། ད་ཡིན་ནའི་གི་ད་གཞུང་གི་ད་ལྟ་ཁ་སང་དགོང་དག་རང་འདི་བྱས་བྱས་སྤྱི་ཟླ་5་པའི་ཚེས་1་ནས་18་ད་ཡན་འདབ་ལ་ཡ་རྒྱབ་ཀྱི་ཡིན་ཟེར་ད་འདི་འདྲའི་ལམ་སྟོན་ཕེབས། ད་འདི་གཞུང་ངོས་ནས་ད་ཐབས་ཤེས་འདི་རེད། གང་མང་མང་ལ་སྔོན་ཁབ་འདི་རྒྱབ་ཐུབ་ན་ན་ཚ་མ་ཕོག་ཡ་གི་དགེ་མཚན་ཅིག་ཡོད་ཙང་འདི་བྱས་བྱས་ད་གང་ནས་ད་ཚ་ཚ་འུར་འུར་ཐོག་ནས་ད་ཅིག་ཁ་སང་སྔོན་ཁབ་རྒྱབ་ཡ་དེ་ལ་འབད་བརྩོན་བྱས་རྒྱུ་མཚན་འདི་རེད་ལགས། ལགས་སེ། ད་ད་ལྟ་ཅིག་ཁག་ཅིག་ཡང་དེ་འདྲ་ཡོང་བསྡད་འདུག་ད་སྔོན་ཁབ་ཐེངས་གཉིས་བརྒྱབ་ཚར་ནས་ལས་ཡང་ད་ལྟ་སྨན་པ་ནང་ལོགས་ལ་མང་པོ་ཞིག་ཐོན་ཤག་ནད་གཞི་ཡང་བསྐྱར་ཕོག་སྟེ་དེ་ཡང་རྒྱུ་རྐྱེན་གཙོ་བོ་ག་པར་འདྲ་ཞིག་ཐུག་བསྡད་ཡོད། ད་འདི་ང་ཚོས་ཀྱི་ཁོ་མང་པོ་ཞུ་བར་བ་བརྒྱ་ཆ་འདི་འདི་འདྲས་རེད། ད་ང་ཚོས་སྔོན་ཁབ་འདི་ཟེར་དུས་བརྒྱ་ཆ་60་70་ན་ཚ་བཀག་ཡག་གི་ནུས་པ་ཡོད་རེད་ཟེར་གོ་མ་གཞི་བརྒྱ་ཆ་100་བཀག་ཐུབ་ཀྱི་རེད་ཟེར་གོ་མ་རེད། འདི་ཡིན་ཙང་ད་འདི་བརྒྱ་ཆ་60་70་བརྒྱབ་ན་བརྒྱ་ཆ་30་40་ན་ཚ་ན་ཡ་ཉེན་ཁ་ཡོད་དུས་འདི་ཚོ་ནང་ལོགས་ནས་ན་སྲིད་པ་ཅིག་རེད། ཡིན་པ་ཡིན་ནའི་ད་ལྟ་སྔོན་ཁབ་རྒྱག་ཡ་ང་ཚོའི་གི་རྐང་འདི་རྒྱུ་མཚན་དེ་ག་ཟེར་ན་སྲོག་ཉེན་ཁ་མ་ཡོང་ཡ། སྔོན་ཁབ་བརྒྱབ་ཚར་ནས་སྨན་ཁང་ལ་ལྷག་དགོས་ཡ། སྔོན་ཁབ་བརྒྱབ་ཚར་ནས་མི་འདས་གྲོངས་ཕྱིན་དཔེ་དཀོན་པོ་རེད་ཤག་ཉུང་ཉུང་ཞེ་པོ་རེད་ཤག་ཧ་ཅང་མེད་པ་དང་འདྲ་པོ་འདྲ་པོ་རེད། དེའི་གི་དགེ་མཚན་ཡོད་ཙང་ད་ད་ལྟ་མང་པོ་ཅིག་ལ་སྔོན་ཁབ་བཞེས་རོགས་བྱེད་ཟེར་ཡ་རྒྱུ་མཚན་དེ་རེད། ལགས་སེ། ལགས་སེ། ད་ཨེམ་ཆི་ལགས་ལ་ང་འདི་ཞུ་གི་ཡིན། ད་ད་སྐབས་རེ་ད་ང་ཚོས་སྔོན་ཁབ་བསྐྱོན་ཚར་བའི་རྗེས་ལ་ད་ཟུར་ཕོག་རིགས་ཕོག་ཡོང་གི་འདུག་གཞི་རྩའི་གི་ཟུར་ཕོག་རིགས་ག་རེ་བྱས་ནས་ཕོག་གི་ཡོད་རེད། ད་ག་ནང་བཞིན་ཡང་ཟུར་ཕོག་རིགས་ན་ད་ལྟ་ད་བདེ་ལེགས་སྨན་ཁང་ལ་མང་ཚོགས་ལ་དུས་ཁབ་བསྐྱོན་འགོ་ཚུགས་ཟིན་པ་རེད། ཨེམ་ཆི་ལགས་ཀྱི་མཁྱེན་རྟོགས་ལ་ཡ་ང་རང་ཚོ་བོད་པའི་མང་ཚོགས་ཁྲོད་ལ་ཡ་ད་ལྟ་ཟུར་ཕོག་གཅིག་མཚུངས་འདྲ་པོ་ཅིག་ག་རེ་ཡོང་བསྡད་འདུག་ད་ཟུར་ཕོག་ཟེར་ན་ད་ད་ག་རང་རེད་བ། ང་ཚོའི་གི་adverse effect་ཟེར་ཡ་དེ་རེད། side effect་མིན་པ་བྱས་adverse effect་ཟེར། ད་འདི་འདི་ཁབ་བརྒྱབ་ཚར་ན་དེ་ལ་ཡ་ན་གི་རེད། མང་ཆེ་ལ་ན་གི་རེད་ཁབ་བརྒྱབ་ས་དེ། ད་འདི་ན་ཚ་བཏང་ཡ་དེ་ང་ཚོ་ན་ཚ་བཏང་ཡ་ཆེད་དུ་ཁབ་རྒྱག་གི་མེད་ཙང་འདི་གི་adverse effect་ཅིག་རེད་བ། ཡིན་ཡང་ཏོག་དབྱིབས་ན་ཚ་སྔོན་འགོག་ཆེད་དུ་བརྒྱབ་ཡོད་རེད། དེ་ཟུག་རྒྱབ་སྐོར་ཟུག་སྐྱོ་ལྷང་ལྷང་འདི་adverse effect་ནང་ཚུད་ཀྱི་རེད། ད་འདུག་སེ་ད་མང་ཆེ་ལ་འདི་ཁབ་བརྒྱབ་ས་ལ་ན་ཟུག་བཏང་ཡ་བྱས། ཁ་ཤས་ལ་གྲང་ཤུམ་རྒྱབ་ཡ། ཁ་ཤས་ལ་ཚ་བ་ཏོག་ཙམ་འཕར་ཡ། དེ་འདི་མང་ཆེ་ལ་ཅིག་དཀྱུས་མ་འདྲ་པོ་ཆགས་འགྲོ། དེ་ནས་མང་པོ་ཅིག་ལ་ཡོང་གི་མི་འདུག་ཉུང་ཤས་ཅིག་འདྲ་པོ་ཅིག་རེད། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཉམས་ཞིབ་དང་དེ་ཚོ་ནང་ལོ་ཆུང་བ་ནང་དེ་ཏོག་ཙམ་མང་ང་ཡོང་གི་འདུག་ཟེར་དེ་འདྲས་ཅིག་འདུག་ཅིག་གྲང་ཤུམ་རྒྱག་ཡ་དང་ཅིག་ཚ་བ་འཕར་ཡ་ཅིག་རེད་བ། རྒན་པ་ནང་ཞེ་དྲག་གང་ཡོད་ས་མ་རེད། དེ་རྒྱུ་མཚན་ག་པར་ཐུག་ཡོད་ན། ད་འདི་immunogenicity་ལབ་ཀྱི་རེད་བ། ད་ད་ལྟ་གཟུགས་པོའི་ནང་ད་ལྟ་ང་ཚོ་འདི་སྔོན་ཁབ་བརྒྱབ་དུས་ད་ད་ལྟ་འདི་རེད། གཟུགས་པོའི་ནང་ལོགས་ལ་ད་ན་ཚ་འགོག་ཐབས་བྱེད་ཀྱི་ནུས་པ་ཅིག་འདི་བྱེད་དགོས་རེད་བ། ད་ཁབ་འདི་གིས་ཁོ་ད་འདི་ནང་ལོགས་ལ་འདི་བྱེད་དུས་གཟུགས་པོའི་གི་ན་ཚ་འགོག་ཐབས་བྱེད། ད་འདི་ན་ཚ་མེད་འགྲོ་བསམ་འདི་གིས་ཁོ་ལ་ཡ་ད་འཛིང་ཡག་གི་འདི་ཐབས་ཤེས་བྱེད་དུས་འདི་ད་ལྟ་ང་ཚོ་སྔོན་ཁབ་བརྒྱབ་པ་འདི་སྦྱོང་བརྡར་སྤྲད་པ་གཅིག་པ་རེད། ད་ཅིག་དཔེ་འདྲ་བོ་མཚོན་བྱས་ན་མི་གཅིག་ལ་ད་ཅིག་འཛིང་ཡག་ན་ཚ་ཅིག་ལ་འཛིང་ཡག་ལ་ཁོ་སྦྱོང་བརྡར་སྤྲད་ན་དང་པོ་ཁོ་ཅིག་འཛིང་དགོས་རེད་བ། འཛིང་བྱས་ནི་ཏོག་ཙམ་སྦྱོང་བརྡར་བྱས་ནི་ད་ཁོ་ན་ཚ་འདི་ལས་འགོག་ཐབས་བྱེད་ཡག་གི་ནུས་པ་ཅིག་ཤེས་ཡོང་དགོས་རེད་བ། འདི་བྱས་ནི་མཇུག་མ་དངོས་གནས་ན་ཚ་ན་ཡོང་དུས་ད་འདི་ཁོ་རྙེད་ནས་ཁོ་ན་ཚ་དེ་འགོག་ཐབས་བྱེད་ཁོ་ནུས་པ་དེ་རྙེད་ནས་སྦྱོང་བརྡར་ཅིག་རག་ཚར་དུས་ཨ་ནི་ཁོ་ཅིག་ག་ཚོད་ན་ཚ་བཀག་ཐུབ་ཡག་གི་ནུས་པ་དེ་ཐོན་ཡོང་གི་རེད། འོ་འདི་ཁ་ཤས་ཁ་ཤས་ལ་ཡ་ད་ཅིག་ད་ལྟ་འདི་immunogenicity་ཟེར་གི་རེད་བ། ན་ཚ་འགོག་ཐབས་བྱེད་ནུས་པ་དེ་ཡར་ལངས་ཡོང་དུས་ཨ་ནི་ཡང་ཅིག་ཁ་ཤས་ལ་ཚ་བ་འཕར་ཡ་དང་དེ་འདྲ་ཡོང་གི་འདུག་ལགས། ལགས་སེ། ད་ཡང་རིགས་གཅིག་ད་ལྟ་ཟུར་ཕོག་དེ་འདྲ་ཡོང་བའི་སྐབས་སུ་དངངས་སྐྲག་དང་ཞེད་སྣང་གནང་བསྡད་ཀྱི་འདུག་སོང་ཙང་ཡང་ཟུར་ཕོག་དེ་འདྲ་ཡོང་བའི་སྐབས་སུ་ལ་ཡང་ཐད་ཀར་ག་རེ་གནང་དགོས་ཡ་འདྲ་ཞིག་ཡོད་རེད། ད་དང་པོ་ང་ཚོ་གི་གལ་ཆེ་ཤོས་དེ་ད་ཟུར་ཕོག་ནང་ལོགས་འདི་དེ་བྱེད་དགོས་རེད། ང་ཚོའི་གི་འདི་allergic reaction་ཟེར་དགོས་རེད་བ། ལགས་སེ། ཁ་ཤས་མི་ཁ་ཤས་ནམ་རྒྱུན་གྱི་allergy་མ་རེད། ད་ཁབ་ནང་ལོགས་ཀྱི་ད་ཁོ་གི་གྲུབ་ཆ་ཅིག་ཡོད་རེད་བ། དེའི་ནང་ལོགས་ingredients་ཟེར་ད་ཁབ་ནང་ལོགས་ཀྱི་གྲུབ་ཆ་དེ་ཚོ་ནང་ལོགས་ལ་allergy་དེ་འདྲ་ཡོད་ན་ཆུ་ཚོད་ཕྱེད་ཀ་ནང་ལོགས་ཅིག་དེ་དུ་བ་ལ་ཁྲག་ཤེད་འཕར་ཡ་བཟོ་འདྲ་དང་ཅིག་དབུགས་བཏང་ཡ་དཀའ་ལས་ཡོང་ཡ་དང་དེ་འདྲ་ཡོང་སྲིད་པ་རེད། ཁབ་རྒྱག་ས་དུ་བ་ལ་ཡ་ཅིག་གཟུགས་པོ་གང་ཚ་ཟ་བ་ར་རྒྱབ་ཡ་དེ་འདྲ་allergy་ཟེར་གི་རེད། མ་འཕྲོད་པ་དེ་འདྲ། དེ་འདྲ་ཡོང་འདི་ཡོང་ཡ་གི་ཉེན་ཁ་ཅིག་ཡོད་དུས་འོ་དེ་ཆེད་དུ་ལམ་སང་ཛ་དྲག་ཁབ་རྒྱག་དགོས་ཡ་དེ་འདྲ་ཆགས་ཀྱི་རེད། འོ་དེ་ཡིན་ཙང་ཟུར་བཀག་ཕ་གིར་རང་ལ་སྔོན་ཁབ་བརྒྱབ་ཚར་བའི་རྗེས་ལ་ཆུ་ཚོད་ཕྱེད་ཀ་ཅིག་ང་ཚོ་ཕ་གིར་ལ་ཡ་observation་ཟེར་དགོས་རེད་བ། ལྟ་རྟོག་འོག་ལ་ཕ་གིར་ཁྱུག་ཙམ་བཞག་ཆུ་ཚོད་ཕྱེད་ཀ་ནང་མང་ཆེ་ད་ག་རེ་དཀའ་ངལ་ཡོད་ན་དེ་ཚོ་དུས་དུས་ནང་ཐོན་དགོས་allergy་རིགས་འདུག་བྱས་ཙང་། ལགས་སེ། དེའི་རྗེས་ལ་ནི་ང་ཚོ་ད་ཁོ་རང་ཚོ་མར་ལོག་བཏང་དགོས་རེད་བ། དེ་མིན་ད་ལྟ་ང་རང་ཚོ་ངོས་ནས་ཁོ་རང་ཚོ་ལ་ལམ་སྟོན་ག་ཞུ་ན་ཅིག་གྲང་ཤུམ་རྒྱབ་ཡ་དང་ཅིག་ཐང་ཆད་བཟོ་འདྲ་དང་དེ་འདྲས་ཡོང་སྲིད་པ་རེད། དེ་བྱས་ཙང་paracetamol་ཚ་བ་སྨན་དེ་ཅིག་མཆོད་རོགས་བྱེད་ཟེར་ཅིག་ང་ཚོ་དེ་ཡོད་རེད། ལགས་སེ། ནད་རྟགས་ཐོན་ན། ལགས་སེ། ཡིན་གཅིག་མིན་གཅིག་ཁབ་སྔོན་ཁབ་བརྒྱབ་ཚར་བ་དང་ཅིག་paracetamol་ཟ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་ཅིག་ནད་རྟགས་ཐོན་ཡ་དང་ཅིག་གྲང་ཤུམ་རྒྱབ་ཡ་ཚ་བ་འཕར་གྱི་འདུག་བསམ་ན་འདི་paracetamol་དེ་མཆོད་ནི་ང་རང་ཚོ་ད་ས་གནས་ག་པར་ཡིན་ན་འཕྲོད་བསྟེན་སྨན་ཁང་ག་པར་ཡིན་ན་ང་ཚོ་གི་ཕྱི་ལོགས་དུ་board་སྦྱར་བཞག་ཨེམ་ཆིའི་ཁ་པར་ཨང་གྲངས་དེ་ཚོ་ཛ་དྲག་བྱུང་ན་དཀའ་ངལ་བྱུང་ན་སྨན་ཁང་ཐད་ཀར་འབྲེལ་རོགས་བྱེད། ཨེམ་ཆིའི་ཁ་པར་ཨང་གྲངས་འདི་འདི་ཡིན་ཟེར་བྱས་ང་ཚོ་ཕྱི་ལོགས་དེ་སྦྱར་ཡོད་རེད། ལགས་སེ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དེའི་ནང་ལ་ནི་ཁོ་རང་ཚོ་དོ་བདག་ངོས་ནས་ཐད་ཀར་direct་ཅིག་ ང་ཚོ་ལ་ཡ་འབྲེལ་བ་བྱེད་ཐུབ་ན་དེ་གཞི་བཟུང་ང་ཚོ་ལམ་སྟོན་བྱེད་ཆོག་གི་རེད་བ། ད་ང་ད་རེས་ལས་རིམ་དེ་བརྒྱུད་བྱས་ཨེམ་ཆི་བརྩོན་འགྲུས་ལགས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། རྩ་བའི་གི་ད་ཨེམ་ཆི་ལགས་ཀྱིས་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཏོག་དབྱིབས་སྔོན་འགོག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་བསྐྱངས་པའི་སྐབས་སུ་དུས་རྒྱུན་ད་གསུང་གསུང་འདྲ་བོ་ཅིག་རེད། ཡིན་ནའི་ལས་ད་སྔོན་ཁབ་མ་སྐྱོན་པའི་སྐབས་སུ་ཡ་ད་དོ་བདག་སོ་སོ་ནས་ག་རེ་གནང་དགོས་ཡ་ཡོད་རེད། སྤྱིར་བཏང་འདི་རེད། ད་ང་ཚོ་ཕ་གིའི་ནང་ལོགས་ལ་གའི་ཌི་ལའིན་སི་ནམ་རྒྱུན་ནང་བཞིན་རེད་ཤག་ཅིག་ཌའེ་ཊི་དང་དེ་འདྲའི་གང་དམིགས་བསལ་གང་ཡང་མི་འདུག་ད་བེ་ལེན་སི་ཌའེ་ཊི་སྤྱིར་བཏང་ནས་ནམ་རྒྱུན་མཆོད་པ་ནང་བཞིན་ཞལ་ལག་ཡག་པོ་མཆོད་བྱས་རྗེས་འདི་ཚང་མ་ལ་ཡིན་པ་རེད། ཡིན་ནའི་བོད་སྨན་ངོས་ནས་བཤད་པ་འདྲ་བྱས་ན་ཡིན་གཅིག་མིན་གཅིག་སོ་དྲོད་གཏོང་པ་མ་ཕེབས་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཞུ་གི་འདུག་ལགས་སོ། ག་ཟེར་ན་འདི་ཅིག་སྔོན་ཁབ་མ་བརྒྱབ་སྔོན་ནས་འདི་ཅིག་གྲོད་ཁོག་སྟོང་པ་ཅིག་ཡིན་ན་ཏོག་ཙམ་ཡག་པོ་ཡོད་ས་མ་རེད། དེ་ད་ལྟ་བོད་སྨན་ངོས་ནས་ལམ་སྟོན་ལ་ཡང་དེ་འདྲས་ཅིག་ཡོད་རེད། ལགས་སོ། ཕྱི་ལུགས་ངོས་ནས་དམིགས་བསལ་གྱི་ཌའེ་ཊི་རེ་ཀོ་མེན་ཌེ་ཤན་དེ་འདྲ་དམིགས་བསལ་གང་ཡང་མི་འདུག་ཡིན་ནའི་ང་ཚོ་ངོས་ནས་གཟུགས་པོ་ཡང་ཅིག་གཅིན་སྙི་ན་ཚ་ད་དེ་འདྲའི་སྒང་ལ་རྒྱུན་རིང་པོ་གྲོད་ཁོག་སྟོང་པ་སོ་དྲོད་སྟོང་པ་ཞུ་ཡ་དེ་ད་དེ་འདྲའི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ག་ཟེར་ན་དེ་ཁབ་རྒྱག་དུས་སོ་སོ་ཁབ་ག་དུས་རག་གི་ཡོད་མེད་ཧ་གོ་གི་མི་འདུག་ཨ་ནི། རེད་རེད་རེད། མང་ཚོགས་མི་མང་པོ་ཡོད་དུས་རུ་སྒྲིག་དགོས་ཡ་ད་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་ཙང་འདི་རེད། ད་དྲི་བ་ད་ལྟ་ཐོག་མ་དེ་ལ་ཡ་འདི་རེད་ཤག་ད་སུ་སུ་ལ་རྒྱབ་ཆོག་མ་ཆོག་ཟེར། ད་ལྟའི་ཆ་ལ་ཡ་ལོ་18་མན་ཆད་ལ་རྒྱབ་དགོས་མ་རེད། འདི་ཁ་སང་སྤྱི་ཟླ་ཁ་སང་སྔོན་འགོག་དང་པོ་འགོ་བཙུགས་ནས་ལམ་སྟོན་ད་ག་རང་རེད། ག་ཟེར་ན་འདི་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་རེད། སྤུ་གུའི་ནང་ལོགས་ལ་ཏོག་དབྱིབས་ན་ཚ་གི་སྔོན་འགོག་དེ་བརྒྱབ་ན་ག་འདྲས་འདུག་དེའི་ནུས་པ་ག་འདྲས་འདུག་དེའི་ཆེད་དུ་ད་ལྟ་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་རེད། ད་ག་ནང་བཞིན་སྦྲུམ་མ་སྤུ་གུ་སྐྱེ་ཡ་ཡོད་པ་ཚོ། ཨ་མ་སྤུ་གུ་སྐྱེ་ཡ་ཡོད་པ་ཚོ། ད་ག་ནང་བཞིན་ཨ་མ་སྤུ་གུ་འོ་མ་སྤྲད་བཞིན་པ་དེ་ཚོ་ལས་ད་ལྟའི་ཆ་ལ་ཡ་ག་ཟེར་ན་ཡང་འདི་རིགས་ཁ་ཤས་ཅིག་ད་འོ་མ་ནང་ལ་འགྲོ་རྗེས་ཡང་སྤུ་གུ་ལ་ཡ་སྐྱོན་བྱེད་སྲིད་པ་རེད། ད་ལྟ་འདི་ཧ་གོ་གི་མེད་ཙང་ཏན་ཅིག་ཏན་ཏན་ཏིག་ཏིག་ཅིག་བརྟན་པོ་ཡིན་པ་ཞིག་ཧ་མ་གོ་བར་དུ་མང་ཚོགས་ནང་ཁྱབ་གི་མ་རེད། འོ་འདི་བྱས་ཙང་མང་ཚོགས་ངོས་ནས་ད་ཅིག་སེམས་འཚབ་བྱེད་དགོས་ཆོག་ར། འདི་བྱས་ཅིག་ང་ལ་ཅིག་སྲོག་ལ་ཉེན་ཁ་ཡོང་ས་རེད། འདི་འདྲའི་སེམས་ཁྲལ་གནང་དགོས་མ་རེད། ག་ཟེར་ན། ལགས་སོ། གཞུང་དང་ད་ཅིག་སྨན་པ་ཆེ་བ་དེ་ཚོ་ཚང་མས་ཁོང་ཚོ་འགན་ཆེན་པོ་ཅིག་འཁྱེར་དགོས་ཚོ་དེ་ཚོ་ཚང་མ་ཅིག་ལྟ་བྱས་བརྟན་པོ་ཅིག་དང་ཅིག་ཚང་མ་ལ་ཡ་ཕན་ཡ་ཅིག་ཡིན་ན་མ་གཞི་མང་ཚོགས་ལ་ཡ་ལམ་སྟོན་བྱེད་དགོས་མ་རེད་བ། ལགས་སོ། དེ་ཡིན་ཙང་ད་ལྟའི་ཆ་ལ་ཁོང་ཚོ་གནས་ཚུལ་གསལ་པོ་མེད་ཙང་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་རེད། ཡིན་ཙང་ད་ལྟའི་ཆ་ལ་ཡ་སྦྲུམ་མ་ཚོ་རེད། ཨ་མ་སྤུ་གུ་འོ་མ་སྤྲད་བཞིན་པ་རེད། སྤུ་གུ་ལོ་18་མན་ཆད་ལ་ཡ་སྔོན་འགོག་དེ་མ་བརྒྱབ་རོགས་གྱིས་ཟེར་འདི་ལམ་སྟོན་ཕེབས་ཡོད་རེད། ད་ག་ནང་བཞིན་ཁབ་འདི་གི་གྲུབ་ཆ་ལ་ཨེ་ལར་ཇི་ཡོད་ན་ཁབ་འདི་མ་བརྒྱབ་རོགས་ཟེར། ད་འདི་སྔོན་ཁབ་རྒྱག་ག་འགྲོ་ན་མ་གཞི་ཧ་གོ་གི་མ་རེད། ཨེ་ལར་ཇི་ཡོད་མེད་ཅིག་ཡོད་རེད་བ། འོ་འདི་གི་འདི་ཡིན་ན་ཁོ་ཕ་གིའི་སྨན་ཁབ་ཁབ་ཡོད་རེད། འདི་སེམས་ཁྲལ་དམིགས་བསལ་བྱེད་དགོས་ཡ་གལ་ཡོད་མ་རེད། གྲ་སྒྲིག་ཕ་གིའི་ཅིག་སྨན་ཁང་ཚང་མ་ལ་སོ་སོ་གྲ་སྒྲིག་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད། རྒྱ་གར་གཞུང་གི་ལམ་སྟོན་འོག་ལ། ལགས་སེ། ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ད་ལྟ་ཀོ་བི་ཤིལ་དང་ཀོ་ཝེག་སིན་འདི་ད་རྒྱབ་ཡ་གི་ཆོག་མཆན་ད་ལྟ་ད་དེ་སྔ་ནས་རག་ཡོད་རེད། ད་ལྟ་རྒྱབ་བཞིན་པའི་ཁྲོད་རེད། མང་ཚོགས་ཁྲོད་ལ། ད་ད་ལྟའི་བརྒྱུད་ལམ་ཁག་ནང་དུ་བལྟས་པ་ཡིན་ད་ལྟ་ཨུ་རུ་སུ་ནས་ད་ར་ཤི་ཡ་ནས་སྤུ་ཊ་ནིག་ཞུ་འདུག་དེའི་ད་ལྟ་སྔོན་ཁབ་དེ་ད་རྒྱབ་ཡ་གི་ཆོག་མཆན་ད་གནང་བ་འདྲ་ཅིག་རེད་ཤག་དེ་ཨེམ་ཆི་ལགས་ད་ཡང་ཁོ་གི་ད་ལྟ་ཕན་ནུས་རེད། ཨེ་ཕི་ཀེ་སི་དེའི་ནུས་པ་དེ་ག་ཡང་བརྒྱ་ཆ་ག་ཚོད་འདྲ་ཅིག་ད་དེ་བརྒྱ་ཆ་ཏན་ཏན་ཏིག་ཏིག་ཞིག་ང་ཞུ་ཡ་མེད། ཞིབ་ཕྲ་ལྟ་ཡ་བྱུང་མ་སོང་། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོ་འདི་རེད། རྒྱ་གར་ནང་ལོགས་ལ་ཡ་མི་འབོར་མང་པོ་ཞེ་པོ་ཕྱིན་ཙང་ཁབ་དེ་ད་ལྟ་ཅིག་ད་མང་པོ་ཅིག་ལ་བརྒྱབ་ཡོང་དུས་ཅིག་མཁས་དབང་རེད། ཨེམ་ཆི་རྒན་པ་ཚོ་གིས་ཁབ་ག་རེ་རག་གི་ཡོད་ནའི་བརྒྱབ་བཞག་ན་ཡག་ཤོས་རེད། ལགས་སོ། ན་ཚ་འགོག་ཐབས་བྱས་ནུས་པ་ཅང་མེད་པ་ལས་བརྒྱ་ཆ་50 60 70 ག་ཚོད་ཡོད་ནའི་ཡག་གི་རེད། 90 ག་ཚོད་ཡོད་ནའི། ད་ཡིན་ཙང་ད་ལྟའི་ཆ་ལ་ཡ་སྔོན་ཁབ་ག་རེ་ཡོད་ནའི་གི་བཤད་ཡ་དེ་རེད། ད་ཡིན་ནའི་རྒྱ་གར་གཞུང་དང་དེ་ཉིད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཅིག་སྨན་ཁབ་དེ་བརྒྱབ་ཡག་པོ་ཡོད་རེད་ཟེར་ངའི་རོགས་པ་ལབ་སོང་ཟེར་བྱས་མི་གཅིག་གིས་ལབ་གི་འདུག་ཟེར་བྱས་ཁོ་ཁུངས་སྐྱེལ་ས་མེད་པ་དེ་འདྲ་མ་རེད་བ། གཞུང་གཅིག་དང་སྒྲིག་འཛུགས་གཅིག་གིས་ཁོ་རང་ཚོ་འགན་བཞེས་བྱས་འདི་གི་ཕན་གི་འདུག་འདི་ཡོད་ཙང་ཁོ་རང་ཚོ་འགན་མང་པོ་ཅིག་བཞེས་གི་ཡོད་ཙང་ད་འདི་གི་དངོས་གནས་ཀྱི་ཅིག་ཏན་ཏན་ཏིག་ཏིག་གི་ཕན་ཡོན་ཅིག་ཡོད་ཙང་ཁོ་རང་ཚོ་ངོས་ནས་ལམ་སྟོན་བྱེད་དགོས་རེད། འདི་གཞིར་བཟུང་འགྲོ་རྒྱུ་རེད། ལགས་སོ། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ད་ཕལ་ཆེར་བརྒྱ་ཆ་91ཙམ་ཚང་མ་ཀོ་བི་ཤིལ་ཆགས་འགྲོ་གི་འདུག་བརྒྱ་ཆ་8 9ཙམ་ཅིག་ད་ལྟ་ཀོ་ཝེག་སིན་འདི་ཆགས་འགྲོ་གི་འདུག་སྤུ་ཊ་ནིག་འདི་ད་ལྟ་ཉེ་ཆར་རང་རེད། སྤུ་ཊ་ནིག་5འདི་ད་ལྟ་ཉེ་ཆར་རང་རེད། ལགས་སེ། ལགས་སེ། ཨེམ་ཆི་བརྩོན་འགྲུས་ལགས། ཡང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་སྔོན་ཁབ་བརྒྱབ་ཟིན་པ་གི་གྲངས་ཐོ་ཤོར་འདི་ཡང་ཞུ་ཡ་རོགས་ཞུ་ན། ཏན་ཏན་ཏིག་ཏིག་ང་ལ་ད་ལྟ་གང་ཡང་མེད། བདེ་ལེགས་སྨན་ཁང་ནས་ཡང་ད་ལྟ་ང་ཚོ་ད་ལྟ་བདེ་ལེགས་སྨན་ཁང་ནས་ད་ལྟ་བརྒྱབ་ཟིན་པ་དེ་ད་1000ལྷག་འགྲོ། 1500གཡས་གཡོན་དུ་བ་ཆགས་འགྲོ་གི་འདུག་ད་ལྟ་མུ་མཐུད་ནས་མང་ད་ལྟ་མུ་མཐུད་ཅིག་འགྲོ་གི་རེད། མུ་མཐུད་ཅིག་འགྲོ་གི་རེད། ད་ང་ཚོ་ཁབ་རག་གི་རག་གི་བྱས་འདི་ད་ལྟ་ང་ཚོ་འདི་ཁོ་ད་ཁབ་ང་ཚོ་ལ་འབེལ་པོ་རག་ན་ཉིན་ལྟར་རེ་བཞིན་བྱས། ལགས་སེ། ཨ་ནི་ཁབ་སླེབས་པ་བས་ག་ཟེར་ན་ཁབ་མ་རག་བར་དུ་ང་ཚོ་དུས་ཚོད་བཟོས་ཐུབ་མི་འདུག་མང་པོ་ཅིག་ལབ་གི་འདུག་ང་ཚོ་འདི་བྱས་ད་ལྟ་དུས་ཚོད་སྟོན་གི་མི་འདུག་ཟེར་བྱས་འདི་ད་འདི་རྣམ་པ་ཚོ་བརྒྱུད་ལམ་ཐོག་ནས་ཞུས་བཞག་ནས་འགྲིག་ས་རེད། ང་ཚོ་ག་རེ་ཟེར་ན་ཁབ་ང་རང་ཚོ་ལ་ག་ཚོད་རག་གི་འདུག་དེ་གཞིར་བཟུང་གི་ང་ཚོ་གི་དུས་ཚོད་ས་མིག་ཞིག་བཏོན་ན་མ་གཞི་མི་ཚང་མ་ཐོ་གཉེར་ནས་བརྒྱབ། ཨ་ནི་དེ་ནས་ཁབ་རྗེས་ལ་ཡང་མ་རག་པ་བྱས་ན་ཡང་མི་མང་མང་པོ་ཅིག་ལ་བརྡབ་གསིག་ཡོང་ས་རེད། འོ་འདི་ད་ང་ཚོ་དེ་གཉེར་ནས་བས་ཟླ་བ་མང་པོ་ཁབ་དེ་ང་ཚོ་བརྒྱབ་ཆོག་ཆོག་དེ་འདྲ་ང་ཚོ་རག་གི་ཡོད་མ་རེད། ཁོ་བདུན་ཕྲག་བདུན་ཕྲག་ང་ཚོ་རག་གི་ཡོད་ཙང་ཁབ་རག་པ་དང་ང་ཚོ་ས་མིག་བཏོན། ས་མིག་བཏོན་པ་དང་ང་ཚོ་གསལ་བསྒྲགས་བྱས། ཨ་ནི་ཁོ་ཚོས་ད་ད་ལྟའི་ཆ་ལ་འཆར་གཞི་ལ་ཡ་ད་ལྟ་ནང་བཞིན་མུ་མཐུད་ཅིག་འགྲོ་ན་གནངས་ཉིན་གནངས་ཉིན་ཉི་མ་གཅིག་ཡོད་པ་བྱས། ཉི་མ་གཅིག་མེད་པ་བྱས་འདུག་སེ་འགྲོ་ཡ་ད་ལྟ་འཆར་གཞི་འདུག་སེ་ཡོད། ཡིན་པ་ཡིན་ནའི་ད་ཁབ་རྗེས་ལ་ཡ་མང་རུ་རག་ཡ་ད་དེ་འདྲ་ཡིན་ན་ང་ཚོ་གི་ཉི་མ་ཆ་རྐྱེན་བཟོས་ད་ད་ལྟ་ཅིག་དགུང་ལོ་18་ཡན་འདབ་བྱས་ན་མི་མང་རུ་འགྲོ་གི་རེད་བ། ལགས་སེ། འོ་དེ་ད་ང་ཚོ་འཆར་གཞི་དེ་འདྲའི་རིམ་པ་བྱས་ད་གནས་སྟངས་དང་ཁབ་ རག་ཡ་ལས་སླ་ལོས། ད་ག་ནང་བཞིན་མི་མང་ཁབ་རྒྱག་མཁན་མང་ལོས་ཡོད་མེད་འདི་ལ་དཔག་པའི་ནི་ང་ཚོ་ཅིག་རིམ་པས་བྱས་བྱས་ནི་ཁབ་རྒྱག་ཡ་ཚང་མ་ལ་ཡོང་བ་ཅིག་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ལགས་སེ། ཨེམ་ཆི་ལགས། ད་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཚ་རླབས་གཉིས་པ་སེ་ཀེན་ཌ་ཝེབ་དེ་ཡང་ཁག་ཅིག་གིས་གསུང་ཡ་ལ་ཡང་བྱིས་པ་ལ་འགོས་སླ་བ་ཡོད་རེད། དེ་འདྲས་ཡང་བཀའ་མོལ་གནང་བསྡད་མཁན་འདུག་དེ་ཡང་ག་འདྲས་འདྲ་བོ་ཅིག་ཡིན་ན། འདི་ག་ལ་གང་འཚམ་བདེན་པ་ཡིན་ཟེར། ད་སྤུ་གུ་ཆུང་ཆུང་ནང་ལོགས་ལ་ཐོན་ཡོང་གི་འདུག་ད་ད་ལྟ་ཌེ་ཊ་ད་ཅི་ངས་ལབ་པ་ནང་བཞིན་རེད། མང་པོ་ཅིག་ད་ག་རེ་ཟེར་དགོས་རེད། ལོ་ཆུང་བ་ནང་ལ། 45་ལས་ཉུང་བ་ནང་ལ་འགོས་ཀྱི་འདུག་ད་འདི་རྒྱུ་མཚན་གཉིས་འདྲ་བོ་ཅིག་ཤར་རོ། གཅིག་བྱས་ན་ན་ཚ་ཁོ་རང་ལ་ཡ་འགྱུར་ལྡོག་ཕྱིན་བྱས་འདི་མེད་འགྲོ་ཟེར་བྱས་རྒྱུ་མཚན་གཅིག་བཤད་ཡོང་གི་རེད། གཉིས་པ་དེ་ལ་ཡ་ལོ་ཆུང་བ་དེ་ཚོ་ཡང་མར་འགྲོ་བཞུད་བྱས་དེ་ཚོ་མང་ང་ཡོད་ཙང་ལས་ཀའི་ངོ་བོ་དེ་དེ་ཚོ་ཆ་ནས་ན་ཚ་འགོས་སླ་ལ་ཅིག་ཆགས་ཀྱི་འདུག་དེ་ནས་ཆ་རྐྱེན་གཅིག་ངེད་ཀྱི་འདི་མེད་འགྲོ་བསམ་གི། ག་རེ་ཟེར་ན་དགུང་ལོ་60་ཡན་ད་མང་པོ་ཅིག་སྔོན་ཁབ་བཞེས་ཚར་ཡོང་དུས་དེ་ཚོ་ན་ད་ན་ཚ་ཉེ་ཉུང་བ་ཆགས་འགྲོ་གི་རེད་བ། ད་45་མ་འདབ་དེ་ཚོ་ད་ལྟ་སྔོན་ཁབ་བརྒྱབ་མེད་དུས་དེའི་གི་ཡང་རིསི་ཀི་ཅིག་ཆགས་འགྲོ་གི་འདུག་ལགས། ད་ལྟ་ཚ་རླབས་གཉིས་པ་དེ་སེ་ཀེན་ཌ་ཝེབ་དེ་ཁག་ཅིག་གིས་གསུང་ཡ་ལ་དེ་ཡ་ཟླ་བ་གཉིས་ཙམ་ད་ཁོ་ཡལ་འགྲོ་གི་རེད་གསུང་གི་འདུག་ར། དེ་ཡང་ག་འདྲ་འདྲ་བོ་ཅིག་ཡིན་ན། སྔོན་ཁབ་ཏག་ཏག་བཞེས། ཁ་རས་དེ་ཚོ་ཡག་པོ་གོན་ན་པོ་སི་བི་ལི་ཊི་ཡོད་རེད། ཏན་ཏན་ཡོད་རེད། ད་ཡིན་ནའི་གི་དེ་ཚོ་ཅིག་ང་རང་ཚོ་ངོས་ད་ད་ལྟའི་གནས་སྟངས་འགྲོ་སྟངས་ལྟར་ན་ཅིག་འོས་ཤོག་བླུག་ཡ་ད་ད་ལྟ་ཅིག་ཡོད་རེད། རྒྱ་གར་དེ་ཚོ་ད་ལྟ་ཅིག་འགྲོ་བསྡད་འདུག་ག་དེ་ནས་ཅིག་ད་མཛད་སྒོ་ཁག་རེད། ཆང་ས་ཁག་རེད། དེ་ཚོ་ཚང་མ་མུ་མཐུད་ཅིག་བྱས། མི་མང་ངོས་ནས་འདི་ལ་སྣང་མེད་བཏང་ན། ཨ་ནི་ད་ལྟའི་ཆར་ཚོད་དཔག་བརྒྱབ་ཡ་ལ་ད་སྤྱི་ཟླ་6་པ་དེ་ཚོ་ནང་ལོགས་ལ་རྦད་མང་པོ་ཞེ་པོ་འཕར་ཡ་གི་ད་ལྟའི་ཆར་ཚོད་དཔག་རྒྱབ་ཀྱི་འདུག་ཚན་རིག་པ་ཚོས་གི། ད་ད་ལྟ་ཁ་སང་སྤྱི་ཟླ་3་པ་ཟླ་མཇུག་བར་དུ་ཞེ་དྲག་གལ་ཡོད་མ་རེད་རྒྱ་གར་ནང་ལོགས། ད་3་པའི་ཟླ་མཇུག་ནས་ཅིག་བཞི་པའི་ཚེས་ཤར་ནས་ཡར་ཅིག་འཕར་ཡོང་དུས་ཙམ་ད་ཞེ་པོ་ཡར་འཕར་ཅིག་ད་ང་ཚོ་སྔོན་མ་འདུག་བ་ཨང་ཀི་གསུམ་པ་འདུག་བ་ཆགས་དུས་ད་བྷ་ར་ཟིལ་བརྒལ་ཚར། ད་ཨ་རིའི་འོག་ལ་ཆགས་དུས། ད་ལྟ་ནང་བཞིན་རྒྱ་གར་ནང་ལོགས་ལ་ཡ་མི་མང་པོ་རེད། མི་མང་པོ་ཅིག་ད་ད་ལྟ་ལོ་ཆུང་བ་གི་མང་པོ་ན་གི་འདུག་དུས་དེ་མགྱོགས་པོ་ཡ་ད་དུང་འཕར་ཡ་མ་གཞི་མར་ཆག་ཡ་ད་ལྟ་ཉེན་ཁ་ཁག་པོ་ཡིན་ས་རེད། ག་ཟེར་མི་མང་པོ་ཅིག་གིས་ཅིག་ད་ཁ་སོ་ད་རྒྱུན་ལྡན་བཟོ་འདྲ་ཞིག་ཆགས་བྱས། ཁ་རེ་ད་ཅིག་ཁ་སང་དུ་ད་ད་ལྟ་ཉེན་ཁ་ཉེ་ཆར་ད་འགྱུར་ལྡོག་ཕྱིན་ཡོད་མེད་གང་ཞིག་མང་པོ་ཅིག་ད་རྣམ་པ་ཚོ་ཕྱི་ལོགས་ཁྲོམ་ལ་ཐོན་པ་ཡིན་ནའི་རེད། ཅིག་ཁ་རས་གོན་མཁན་དེ་མང་པོ་མེད་པ་ཅིག་ཁ་ཤས་སྣ་ཁུག་དུ་བ་གོན། མ་ལེ་འོག་དུ་བ་གོན། དེ་ཚོའི་ངོས་ནས་ད་ང་རང་ཚོ་ཚང་མའི་ངོས་ནས་དོ་སྣང་བྱེད་ཡ་རེད་ཤག་ད་གཉེན་ཉེ་ཚན་དང་སོ་སོ་འཆམ་པ་དེ་ཚོ་ལ་འདུག་སེ་ཡ་ཆོས་བྱེད་ཅིག་ལས་རོགས་དང་དེ་ཚོ་ལས་འདི་གལ་ཆེན་པོ་རེད་ཤག་ཚང་མའི་ངོས་ནས་ཞུ་ཡ་འབྱོར་བ། སོ་སོའི་ངོས་ནས་ཅིག་མི་གི་ལབ་མི་དགོས་ཅིག་སུ་ཁུར་ཅིག་བླངས་ནས་དེ་ཚོ་བྱས་པ་ར་ཅིག་ཡིན་ན་ན་ཚ་ཁྱབ་གདལ་མ་སོ་སོ་ན་ཚ་ཡོད་རེད་ཟེར་དགོས་མ་རེད། ཡིན་ནའི་མ་ཡོང་ན་ཡ་ལ་ཐབས་ཤེས་ཚང་མས་བྱེད་དགོས་རེད་བ། ཨ་ལེ་ལགས་སེ། ད་དེ་སྔ་ཡིན་ན་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ད་ལྟ་ཐོག་མ་བྱུང་བའི་སྐབས་སུ་ལ་ཡ་ད་ལྟ་ཨེམ་ཆི་རེད། ད་ག་ནང་བཞིན་སྒྲིག་འཛུགས་ནས་ཆ་ཚང་གིས་ད་ལྟ་ཁ་རས་གོན་དགོས་ཡ་ད་ད་ག་ནང་བཞིན་རྒྱང་ཐག་བསྟེན་ཡ་རེད། ལག་པ་ཡང་སེ་འཁྲུ་ཡ་རེད། དེ་གས་ཅིག་ལམ་སྟོན་གནང་བསྡད་ཀྱི་ཡོད་རེད། ད་ལྟ་གཉན་རིམས་ཁོ་རང་གི་གཉན་སྲིན་གྱི་ངོ་བོ་དེ་འགྱུར་ལྡོག་ཕྱིན་བསྡད་ཀྱི་ཡོད་དུས་ད་ང་ཚོའི་མང་ཚོགས་ཁྲོད་ནས་དེ་སྔ་ལས་ཡང་ལྷག་པ་དེ་འདྲའི་སྤྱོད་ལམ་བསྟེན་དགོས་ཡོད་ན་ཡང་འདི་མུ་མཐུད་ད་ལྟ་དེ་སྔ་ལམ་སྟོན་ཕེབས་པ་དེ་ཡང་མུ་མཐུད་གནང་བསྡད་ཡ་ཡིན་ན་ག་འདྲ། ད་ག་རང་རེད། ད་ང་ཚོ་སྔོན་ཁབ་བཞེས་ཚར་བ་ཡིན་ནའི་གི་མུ་མཐུད་བྱས་ད་ཅིག་ད་མཚམས་ཆུ་ལགས་དྲི་བ་གནང་རེད། སྔོན་ཁབ་གཉིས་བཞེས་ནས་ན་ཚ་ན་གི་འདུག་ཟེར་ཡ་ནང་བཞིན། ཁ་རས་མཆོད་ཡ་དང་ལག་པ་ཡང་སེ་འཁྲུ་ཡ་ཕན་ཚུན་བར་ཐག་ཉར་ཡ་མུ་མཐུད་བྱས་བྱེད་དགོས་ཡ་བྱས། ད་ད་ལྟ་ཉེ་ཆར་ལན་སེཊ་གི་དུས་དེབ་ཅིག་ཡོད། ད་སྨན་གྱི་ད་ལྟ་སྨན་སྦྱོར་གྱི་དུས་དེབ་ནང་ལོགས་ལ་ཡ་ད་དེ་ཨེར་བོན་རེད་ཤག་ཟེར་དེ་འདྲ་ཞིག་ལབ་ཀྱི་འདུག་དེ་ཡིན་དུས་ད་སྤྱིར་བཏང་ནས་མི་རྩ་ལ་མེད་པ་རེད་བྱས་ནས་ད་ཅིག་ཁོར་ཡུག་གཙང་མ་ཞེ་པོ་ཡིན་ན་ད་ཏོག་ཙམ་མ་ར་སྤྱིར་བཏང་རང་ནས་ཅིག་ཕྱི་ལོགས་ཐད་དགོས་ཡ་དང་ཁྲོམ་ལ་དེ་འདྲ་ཐད་དགོས་ན་ཅིག་ཁ་རས་མཆོད་དཔེ་གལ་ཆེན་པོ་རེད་ཤག་ད་འདི་ག་ཅིན་གྱི་ཉུང་རུ་འགྲོ་གི་འདུག་སོ་སོ་ཏོག་དབྱིབས་ཅིག་ག་ས་སྔོན་ཁབ་དེ་བརྒྱབ། ད་ག་ནང་བཞིན་ཁ་རས་མཆོད་དུས་ཁོ་བརྒྱ་ཆ་དཔེ་ན་ཚ་ན་ཡ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད་བ། ད་བརྒྱ་ཆ་100་མེད་པ་ད་ག་ལ་གང་འཚམ་ཁག་པོ་རེད། ཡིན་པ་ནི་སོ་སོའི་ངོས་ནས་ཅིག་འགོག་ཐབས་བྱེད་ཡ་གི་སྤྱོད་ལམ་དེ་ཚོ་ཆ་ཚང་ཅིག་ཡག་པོ་ཞིག་བསྟེན་བསྡད་ན་ན་ཚ་གི་ད་དཔེ་ད་ཉུང་ཉུང་ཆགས་འགྲོ་གི་རེད། འོ་དེ་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་འདི་རེད། ད་ལྟའི་རྒྱ་གར་ནང་ལོགས་གནས་སྟངས་འདི་མང་པོ་ཅིག་ད་ཅིག་ད་འདས་པའི་ལོ་གཅིག་ལྷག་ཙམ་ཞིག་འགྲོ་གི་རེད་བ། སྤྱི་ཟླ་3་པ་ནས་བྱས་བྱས་ང་ཚོའི་གི་ཕྱི་ལོགས་ཐོན་རྒྱུ་ཡོད་མ་རེད། ཁ་རས་གོན་ད་འདི་ཡང་སེ་ཡང་སེ་ཅིག་བདུན་ཕྲག་རྟག་པར་བཤད་བསྡད་དུས་མི་མང་པོ་ཅིག་ལ་ད་འདི་རང་འཇགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནི་ན་ཚ་ད་ལྟའི་གནས་སྟངས་འདི་ལ་བྱས་ན་ད་ཅིག་ལྗིད་རུ་མ་གཞི་ན་གནས་སྟངས་བཟང་རུ་འགྲོ་གི་མི་འདུག་འདི་ཡིན་ཙང་རྣམ་པ་ཚོ་ངོས་ནས་འདི་གནང་ཐུབ་ཡ་དེ་འདྲ་རེད། ཕྱི་ལོགས་ནས་ཁ་རས་དེ་ཚོ་ཉོ་ཡ་རེད། ཁ་རས་རག་གི་མི་འདུག་སོ་སོའི་གི་རས་ཀྱི་བཙེམ་ཅིག་བཟོས་བཞག་ནས་གི་འདི་གི་དངོས་གནས་ཏན་ཏན་དགེ་མཚན་བྱུང་ཅིག་ཚང་མ་ནས་མུ་མཐུད་བྱས་འདི་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ལགས་སེ། ངས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ལགས་སོ། ཨ་ནི་ཨེམ་ཆི་བརྩོན་འགྲུས་ལགས་ནས་དུས་ཚོད་གནང་བྱས་ང་ཚོ་དེ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ལགས་སེ།